Mes comptes formation། ད་ལྟ་མ་རེད། ཨོ་ད་ལྟ་གི་འདི་numéro9ལབ་ཅིག་ཡོད། འོ་འདི་ག་འདྲ་སེ་ལེན་དགོས་མེད་དེ་གང་ག་ཞིག་གི་ཡིན། ད་ལྟ་numéro9ལབ་དེ་ག་རེ་རེད་ལབ་ན། འདི་འདྲ་འདྲ་བོ་ཅིག་རེད། numéro9ཡིན་པ་འདི་འདྲ་འདྲ་བོ་ཅིག་རེད། འདི་རེད། ད་འདི་ཁྱོད་རང་གི་ཀོ་ཌི་ཡིག་ཚད་མ་བཏང་སྔོན་ན་འདི་བཟོས་བྱས་ནས་འདི་ཕར་ཡིག་ཚད་བཏང་དགོས་རུ་ཙམ་པ་འདི་ངེས་པར་དུ་དགོས་ཀྱི་རེད། འདི་མེད་ན་ཁྱོད་ཡིག་ཚད་བཏང་ས་འགྲོ་གི་མ་རེད། ད་འདི་ལེན་ཡ་ལ་ལམ་ཀ་གཉིས་ཡོད་རེད། གཅིག་དེ་ཨོ་ཊོ་ཨེ་ཀོལ་ལ་ཕར་ཐོ་བརྒྱབ་ནས་ལེན་ཡ་རེད། གཉིས་དེ་སོ་སོའི་དྲ་ཐོག་ནས་ལེན་ཡ་རེད། ད་ཨོ་ཊོ་ཨེ་ཀོལ་ལ་ཐོ་བརྒྱབ་ནས་བླངས་ན་ཨོ་ཊོ་ཨེ་ཀོལ་ནི་འདི་ལ་སྒོར་མོ་130ཁ་ཤས་ཅིག་སྤྲད་དགོས་འདུག་ར། ད་དྲ་ཐོག་ནས་འདི་སོ་སོའི་ངོས་ནས་བླངས་བྱས་སོ་སོའི་ངོས་ནས་ཡིག་ཚད་བཏང་གི་འགྲོ་གི་ཡིན་ལབ་ན་ཨ་ནི་འདི་ལ་སྒོར་མོ་གཅིག་ཡང་སྤྲད་དགོས་མ་རེད། ཨ་ནི་ཧྥི་རི་རེད། བདུན་ཕྲག་གཉིས་ནས་བདུན་ཕྲག་གསུམ་ལ་སླེབས་ཀྱི་འདུག་ར། འོ་དེ་རིང་འདི་དྲ་ཐོག་ནས་ག་འདྲ་སེ་ལེན་དགོས་ཡོད་མེད་དེ་ངས་མ་ར་ཡུ་ཊུབ་ནང་ན་ཁྱོད་རང་གི་Comment obtenir le numéro9ལབ་ད་ཨ་ནི་ད་ག་རང་ཤར་ཡོང་གི་རེད། འདི་ལེན་སྟངས་དེ་ཨ་ནི་ཧྥ་རན་སི་སྐད་ཡག་པོ་ཤེས་མཁན་དེ་ཚོ་གི་འདི་ད་ག་རང་སྐད་ད་ན་འདི་སྒང་ནས་ཚང་མ་བསླབ་བསྡད་ཤག་བསླབ་གི་འདུག་ར། ཨ་ནི་འདི་ངས་དེ་རིང་བོད་སྐད་སྒང་ནས་འགྲེལ་བཤད་རྒྱག་ཡིན་ར། ད་དང་པོ་ཁྱོད་རང་གིས་ག་ལ་འགྲོ་དགོས་ཟེར་ན། ད་འདི་དྲ་ཐག་འདི་སྒང་སླེབས་ད། འདི་དྲ་ཐག་སྒང་སླེབས་ད་ཡོད་རེད། ད་སྤྱིར་བཏང་བྱས་ན་ཁྱོད་རང་ANTSཡོད། འདི་གུ་གལ་ནང་ལོགས་ལ་གུ་གལ་ནང་ལོགས་ཁྱོད་རང་གིས་ANTSཞིག་རྒྱབ་ར། ANTS། གུ་གལ་ནང་ལོགས་ANTSརྒྱབ། ANTSརྒྱབ་ད་ཨ་ནི་ཁོ་རང་གི་འདི་སླེབས་ཀྱི་རེད། ད་འདི་ངས་འདི་ནང་སླེབས་ཀྱི་མི་འདུག་ད་ནི། ད་གིན་ངས་ཐེངས་མ་ཁ་ཤས་ཅིག་བཟོས་ཡིན་ར། དེ་གི་ད་ངས་འདི་སླེབས་མ་སོང་། སླེབས་ཀྱི་མི་འདུག་གུ་གལ་ནང་ཁྱེད་རྒྱབ་ད་ར། ANTSལབ་དེ་རྒྱབ། ཡང་ན་ཁྱེད་Mon espaceལབ་དེ་རྒྱབ་ན་འགྲིག་གི་རེད། Mon espaceཡོད། འདི་རྒྱབ་ན་འགྲིག་གི་རེད། འདི་ནར་ཕལ་ཆེར་ཡོང་དགོས་ཀྱི་མ་རེད། ད་གཅིག་པ་ཡིན་གྱི་རེད། དེ་རེད་དོ། འདི་ཧྥང་ཤིན་པ་འདི་ལས་ཀ་ཅིག་མི་འདུག་ཁ་ཅིག་ལ་ན་ངས་ད་གིན་འདི་ཐེངས་མ་ཁ་ཤས་ཅིག་ག་བཟོས་ཡིན་པ་དེ་ད་འདི་སྐད་ཅིག་མི་འདུག་ད་ཐེངས་མ་ཡང་སེ་ཡང་སེ་ཅིག་ཐུག་གོ་ས་མ་རེད། ད་གང་ལྟར་ཀྱང་དེ་ད་ཁྱེད་ANTSལབ་ད་ལྟ་ག་འདི་ནང་རྒྱབ་ཚར་དང་མཉམ་དུ་ANTSལབ་དེ་རྒྱབ་ར། དེ་ནས་ངས་Mon espaceལབ་དེ་ན་དེ་མནན་ན་ཨ་ནི་འདི་ཡོང་གི་རེད། ད་འདི་གང་ལྟར་ཀྱང་དྲ་ཐག་འདི་སླེབས་ཀྱི་རེད། འདི་སླེབས་ན་Mon compteལབ་ཀྱི་Mon espaceལབ་གི་འདུག་འོ་འདི་སླེབས་ཀྱི་རེད། ད་འདི་ག་རེ་བྱེད་རེད་ཟེར་ན། ད་ཁྱོད་རང་གི་ཨེ་ཀའུན་ཊི་བཟོ་ས་རེད། ཨེ་ཀའུན་ཊི་ཁྱོད་རང་ཡོད་ན་ར་འདི་ནང་ཁྱོད་རང་གི་རྒྱག་རེད། ཨེ་ཀའུན་ཊི་མེད་ན་བཟོ་མེད་ན་ར་Je crée un compteལབ་ཀྱི་འོ་འདི་ནང་འགྲོ་ཡ་རེད། Je crée un compteལབ་འདི་འགྲོ་ཡ་རེད། Attribué par la préfecture de votre lieu de résidence qui va vous permettre ensuite de vous inscrire. ད་ང་ཚོ་ག་རེ་བྱེད་རེད་ལབ་ན་ཁྱོད་རང་གི་ཀ་འདི་Je crée un compteལབ་འདི་ནང་ལོགས་ལ་འགྲོ་ར། ཨ་ནི་འདི་འོག་ལ་Je suis ཡ། སྐོར་བསྡད་འདུག་ད་འདི་ཡོད་ཨ། འདིའི་ནང་ལོགས་ལ་ད་ཁྱོད་རང་གི་Je suis particulier ཟེར་ནས་བཞག་བཞག་ན་འགྲིག་གི་རེད། ད་འདི་ལ་nom de famille རྒྱག་ཡ་རེད། ཁྱོད་རང་གི་ནང་མི་གི་མིང་རྒྱག་ཡ་རེད། དེའི་འོག་ལ་prénom སོ་སོ་གི་མིང་རྒྱག་ཡ་རེད། དེའི་འོག་ལ་adresse ཡོད་ཨ། email address འདི་གློག་འཕྲིན་གི་ཁ་བྱང་རྒྱག་ཡ་རེད། གློག་འཕྲིན་ཁ་བྱང་དཔེ་ཡག་པོ་ཅིག་དགོས་པ་རེད། བརྟན་པོ་ཅིག་གློག་འཕྲིན་གྱི་ཁ་བྱང་ནང་ལོགས་ལ་email address ནང་ལོགས་ལ་དེ་སླེབས་ཀྱི་རེད། དེ་ནས་འདི་གི་ང་ཚོ་ཀོ་ཌི་འདི་ནང་ཏག་ཏག་བརྒྱབ། དེ་ནས་J'accepte བྱས། Créer ཅིག་བྱ་ཡ་མེད་ན་འགྲིག་འགྲོ་གི་རེད། ད་ཁྱོད་རང་གི་email address བརྟན་པོ་ཅིག་མེད་ན་ར། ཁྱོད་རང་གི་འདི་གི་ལིང་ཁི་དེ་བཟོས་ཚར་རྒྱུ་གི་འདི་གི་དྲ་ཐག་ཅིག་ཡོད་ཨ། དེ་ནས་email address ནང་ཡོང་གི་རེད། ཁྱོད་རང་གི་གློག་འཕྲིན་གི་ནང་ཡོང་གི་རེད། དེ་བཟོས་ཚར་མེད་ན། གློག་འཕྲིན་ཡག་པོ་མེད་ན་དེ་ཁྱེད་ཡང་བསྐྱར་ནང་བཟོ་ཐུབ་ཀྱི་མ་རེད། ད་འདི་ཡིན་ན་ང་ཚོ་བཟོས་ཚར་རེད་ད། སག་སེ་སི་བྱུང་ཚར་འདུག་ཨ། ད་ཁྱོད་ག་ལ་འགྲོ་ཡ་རེད་ཟེར་ན། ད་འདི་བཟོས་ཚར་དང་མཉམ་དུ་དེ་ནས་ཁྱོད་ག་ལ་འགྲོ་ཡ་རེད་ཟེར་ན། ཁྱོད་རང་གི་ཨི་མེལ་ནང་འགྲོ་ཡ་རེད། ཨི་མེལ་ནང་ལོགས་ལ་འདི་གི་ཁྱོད་བཟོས་ཚར་རྒྱུ་གི་དྲ་ཐག་ཅིག་ཡོད་ཨ། དྲ་ཐག་དེ་བཟོས་ཚར་ཡོད་རེད། དྲ་ཐག་དེ་ཚར་ནང་བཏང་བཞག་གི་རེད། ང་ཚོ་ཡིན་ན་ལིང་ཁི་ཅིག་ཡོད་ཨ། འོ་དེ་རེད། ད་འདི་རེད། ཨི་མེལ་ཨེ་ཌི་རེ་སི་འདི་རེད་ཨ། ད་འདི་ནང་སླེབས་ཚར་འདུག་ཨ། ད་འདི་སླེབས་ཚར་འདུག་ཨ། འདི་དྲ་ཐག་འདི་མར་ཅིག་མནན་བཞག་པ་ཡིན་པ་ན་ད་ཁྱེད་གསང་བའི་ཨང་གྲངས་བཟོ་དགོས་རེད། ད་ཁྱེད་གསང་བའི་ཨང་གྲངས་བཟོས་མེད་ཨ། ད་འདི་དག་འདི་ག་རེ་ཟེར་ན་ཁྱོད་རང་གི་ད་དེ་ཨེ་ཀའུན་ཊི་བཟོ་བ་ཙམ་རེད། ད་ཁྱོད་རང་གི་ཨེ་ཀའུན་ཊི་བཟོས་ཡོད་ཙམ་རེད། དེ་ནས་ཁྱེད་འདི་མནན་པ་ཡིན་པ་ན་ག་བ་ཡོང་གི་རེད་ཟེར་ན། ད་ཁྱོད་རང་གི་གསང་བའི་ཨང་གྲངས་བཟོ་ས་ཡོད་ཨ། དེ་སླེབས་གི་རེད། གསང་གྲངས། འདི་སླེབས་སོང་ཨ། ད་འདི་སླེབས་སོང་ན་འདི་གི་ག་རེ་བྱེད་གི་རེད་ཟེར་ན། ད་ཁྱོད་རང་གི་ད་འདི་Bienvenue ལབ་འདུག་ཨ། ད་ཁྱོད་རང་བཟོ་ཚར། ད་བཟོ་ཚར་རེད། ད་ག་རེ་བཟོ་དགོས་རེད། ཁྱོད་རང་གི་གསང་བའི་ཨང་གྲངས་བཟོ་ཡ་རེད་ད། ད་འདི་ཕོ་ཡིན་ན་ཕོ། བུ་མོ་ཡིན་ན་བུ་མོ་རྒྱག་རེད། གསང་བའི་ཨང་གྲངས་འདི་ལ་ཡིན་གཅིག་མིན་གཉིས་ཨང་གྲངས་བརྒྱད་རྒྱག་དགོས་རེད། བརྒྱད། ད་ཡི་གེ་ཆེ་བ་དང་ཆུང་བ་གཉིས་ཆ་མིག་སི་བྱས་རེད་བ། དཀྲིག་དཀྲིག་དང་དེ་སྒང་ལ་གསང་བ་གི་རྟགས་གཅིག་ཡོད་ན་འགྲིག་གི་རེད་ད། གསང་བ་གི་རྟགས་གཅིག་ནང་རྒྱག་རེད། གསང་བའི་གི་རྟགས། ང་ཚོ་ན་ཌོ་ལར་གི་རྟགས་ཟེར་ཡ་འདྲ་བོ་དང་། ད་ཁྱོད་རང་གི་རྟགས་ག་རེ་བརྒྱབ་ན་འགྲིག་གི་རེད། ད་འདི་ཡིན་ན་ར། ད་ཁྱོད་རང་གི་འདི་ལྗང་ཁུ་སླེབས་འདུག་ཨ། ལྗང་ཁུ་སླེབས་ན་ད་ཁྱོད་རང་གི་དེ་ཡག་པོ་འགྲིག་རེད་ད། དེ་ནས་དེ་ལ་ཁྱོད་རང་གི་ད་ཨེ་ཀའུན་ཊི་བཟོ་ཚར་ན་ད་ཁྱོད་རང་གང་འགྲོ་རེད་ཟེར་ན། Mon espace conducteur ལབ་ཅིག་བ། Mon espace conducteur འདི་ནང་འགྲོ་ཡ་རེད་ད། Mon espace conducteur འདི་ནང་འགྲོ་ར། འདི་ནང་འགྲོ་ན་འདིའི་འོག་ན་ག་རེ་ཡོད་རེད་ལབ་ན། འདིའི་འོག་ན་demande permis de conduire ལབ་ཅིག་ཡོད་རེད། འདི་འདུག་ཨ། Demande un permis de conduire ལབ་ཅིག་འདུག་ཨ། འོ་འདི་ནང་འགྲོ་ཡ་རེད། འདི་ནང་འགྲོ། འདི་ནང་འགྲོ་ན་དང་ཤོས་འདི་སླེབས་ཀྱི་རེད། འདི་སླེབས་ཀྱི་འདུག་ཨ། ད་ཤོག་གུ་བདུན་འདུག་ཨ། ཤོག་གུ་འདི་ཆ་ཚང་བཀང་ཡ་རེད། ཤོག་གུ་བདུན་འདི་ཆ་ཚང་བཀང་ཡ་རེད། དང་པོ་དེ། Je m'inscris pour pouvoir me présenter aux épreuves de permis de conduire ལབ་ཀྱི་འདུག་ཨ། འདི་ནན་ཡ་རེད། དང་པོ་དེ་འདི་ནན་ཡ་རེད། ད་ཁྱོད་ཤོག་གུ་བདུན་པོ་དེ་དང་པོ་བཀང་ཚར་བ་དང་དང་པོ་འདི་ནན། དང་པོ་འདི་ནན་ར། དེའི་རྗེས་ལ་ད་ག་རེ་བྱེད་ཡ་རེད་ཟེར་ན། Je continue ད་མར་ནང་ཐར་འོག་འགྲོ་ཡ་རེད། ཤོག་གུ་རྗེས་མ། ཤོག་གུ་རྗེས་མ་མ་ད་འདིའི་འོག་ལ་ད་ལྟ་བཀང་ཡ་ཡོད་ར། འདི་འགྲོ་ཚར་རྗེས་སུ་འདི་སླེབས་ཀྱི་ར། འདི་ལ་དང་པོ་མོ་འདི་རྒྱག་ཡ་རེད། Pour une personne majeure དང་mineure འདི་རྒྱག་ཡ་རེད། དེ་ནས་il s'agit དེ་འདི་རྒྱག་ཡ་རེད། དང་པོ་མོ་འདི་ལ་རྒྱག་ཡ་རེད། Inscription passé དེ་ནས་permis catégorie permis B རེད། B། B འདི་རྒྱག་ཡ་རེད། Médical འཕྲོད་བསྟེན་ཡོད་ཨ། འཕྲོད་བསྟེན་དེ་ཁྱོད་རང་གི་non རྒྱག་ཡ་རེད། དེ་ནས་འདི་ཡོད་ཨ། FIMO ལབ་ཅིག་འདུག་ཨ། འོ་འདི་ནང་ང་non རྒྱག་ཡ་རེད། འདི་oui རྒྱབ་ཉན་གི་མ་རེད། ཁ་ཅིག་ངོ་མ་ངས་དང་པོ་གསར་པ་བཟོ་དུས་ཙམ་པ་དེ་ལ་oui རྒྱབ་ནས་ངའི་གྲོགས་པོ་ཅིག་གི་སྐད་ཆ་དེ་རྒྱབ་ནས་འདི་འགྲིག་མ་སོང་། འཕྲོ་བརླག་འགྲོ་སོང་ར། ཨ་ནི་il s'agit L འདི་ལ་une རྒྱག་ཡ་རེད། འདི་ལ་oui རྒྱག་ཡ་རེད། དེ་ནས་འདི་ལ་AAC དེ་non རྒྱག་ཡ་རེད། Supervisé non རྒྱག་ཡ་རེད། འདི་ནས་français ཡག་པོ་ཤེས་ཀྱི་ཡོད་མེད་ལབ་འདི་ལ་oui རྒྱག་ཡ་རེད། འདི་གཉིས་ཆ་non རྒྱབ། འདི་ལ་oui རྒྱབ། འདི་non རྒྱག་ཡ་རེད། འདི་ལ་non རྒྱག་ཡ་རེད། དེ་ནས་འདི་ལ་non རྒྱག་ཡ་རེད། འདི་ལ་non རྒྱག་ཡ་རེད། གཅིག་གཉིས་གསུམ་བཞི་ལྔ་འདི་ཚོ་ཚང་མ་ལ་non རྒྱག་ཡ་རེད། དེ་ནས་འདི་ཁྱོད་མིག་ཤེལ་གོན་གྱི་ཡོད་ན་oui རྒྱག་ཡ་རེད། མིག་ཤེལ་གོན་གྱི་མེད་ན་non རྒྱག་ཡ་རེད། འདི་ལ་ཁྱོད་handicapé ཡིན་པས་ལ་non རྒྱག་ཡ་རེད། འདི་ལ་non རྒྱག་ཡ་རེད། དེ་ནས་étape suivante ད་ཤོག་གུ་རྗེས་མ་ལ་འགྲོ་ཡ་རེད། ད་ཤོག་གུ་རྗེས་མ་ལ་འགྲོ། ཨ་ནི་ཁྱོད་modifier བྱེད་དགོས་ཡོད་མེད་དེ་ན་valider བྱེད། ད་ཤོག་གུ་གཉིས་པ་ནང་སླེབས་སོང་ཨ། ཤོག་གུ་གཉིས་པ་ནང་ག་རེ་རྒྱག་ཡ་རེད་ལབ་ན། ད་ཁྱོད་རང་གི་nom de famille de naissance ཁྱོད་རང་གི་མིང་རྒྱག་ཡ་རེད། ད་འདི་ན་དམར་པོ་རྒྱབ་འདུག་ཨ། དམར་པོ་རྒྱབ་རྒྱུ་འདི་ཚོ་ཡིན་གཅིག་མིན་གཉིས་ནང་བཀང་དགོས་རེད། Obligatoire རེད། ཡིན་གཅིག་མིན་གཉིས་བཀང་དགོས་རེད། འདི་ཚོ་མ་བཀང་ན་འགྲིག་གོ་རེད། ནང་དམར་པོ་རྒྱབ་མེད་རྒྱུ་འདི་ཚོ། འདི་ལ་sexe འདི་ལ་འདི་ཡོད་ཨ། ཕོ་དང་མོ་འདི་ཡིན་གཅིག་མིན་གཉིས་བཀང་དགོས་འདུག་ཨ། འདི་བཀང་དགོས་རེད། འདི་date naissance date ན་འདི་ང་ཚོ་ན་birth date རེད། ཁྱོད་ཀྱི་date of birth རེད། དེ་ནས་འདི་ཁྱོད་སྐྱེས་ས་གི་ས་ཆ། ས་ཆ་གང་གི་ཡིན་མིན་དེ། དེ་ནས་རྒྱལ་ཁབ་ག་བ་ཡིན་མིན། ང་ཚོ་ཡིན་ན་Chine རྒྱག་ཡ་རེད། དེ་ལ་འདི་ཏི་པེད་ཡོད་མ་རེད་བ། འོ་དེ་རེད། དེ་ནས་commune de naissance ད་ལྟ་ཁྱོད་སྐྱེས་ས་གི་ཡུལ། དེ་ནས་étape suivante བྱས། ད་འདི་ད་ལྟ་ཁྱོད་བསྡད་ས་གི་ཁ་བྱང་ཡོད་ཨ། ད་ལྟ་ཁྱོད་ག་བ་ལ་བསྡད་ཀྱི་ཡོད་དེའི་ཁ་བྱང་དེ་འབྲི་ཡ་རེད། ལ་འདི་ལ་voie འདི་ལ་ཁྱོད་རང་གི་ཁ་བྱང་གི་སྒང་དེ་ལ་ནམ་བར་ཅིག་ཡོད་རེད། ནམ་བར་15། ང་ཡིན་ན་ནམ་བར་20རེད། 20 rue de Ragone རེད། འདི་rue རེད། ལམ་ཀ། ལམ་ཀ་གང་ཡིན་མིན་དེ། འདི་ལམ་ཀ་གི་མིང་Ragone། ང་ཡིན་ན་Ragone རེད། འདི་དང་འདི་ན་bleu རེད་དོ། ད་འདི་code postal ཁྱོད་རང་གི་འདི་ཁང་པ་གི་ད་ལྟ་code postal དེ་ནང་རྒྱག་ཡ་རེད། འདི་commune ཁྱོད་རང་བསྡད་ས་ས་ཆ་ག་ཡིན་པ། ང་ཡིན་ན་སེང་གང་ཤང་རེད། འོ་འདི་ལ་འདི་ན་Marseille རེད་དོ། Marseille འདི་རྒྱག་ཡ་རེད། འདི་ནི་email address དེ་ད་རང་ནང་རྒྱག་ཡ་རེད། ཨ་ནི་ཁ་པར་ཨང་གྲངས་ནང་རྒྱག་ཡ་རེད། འདི་ལ་non རྒྱབ་ཤོག་ད་འགྲིག་གོ་རེད། འདི་ལ་non རྒྱབ། ཨ་ནི་ཁ་པར་ཨང་གྲངས་རྒྱབ། འདི་ལ་non རྒྱབ། ད་ནི་étape suivante འདི་ནང་འགྲོ་ད། ར། ད་ཤོག་གུ་བཞི་བ་མོ་འདི་ནང་ག་རེ་སླེབས་ཀྱི་རེད་ལབ་ན། ད་ད་ག་རང་étape suivante བྱས་ན་ཤོག་གུ་བཞི་བ་མོ་སླེབས་སོང་ཨ། ཤོག་གུ་བཞི་བ་མོ་ནང་ག་རེ་སླེབས་ཀྱི་རེད། ད་ཁྱོད་རང་གི་པར། པར་འདི་ག་བ་ནས་རྒྱག་དགོས་རེད་ལབ་ན། ཁྱོད་རང་འདི་CAF དང་Auchan དང་train station དེ་ཚོ་ན་རྒྱབ་ས་ཡོད་རེད། Permis de conduire ལབ་ནས་རྒྱབ། ད་ལ་ཀ་signature ཡིན་གཅིག་མིན་རྒྱག་དགོས་རེད། Signature མ་རྒྱབ་ཀྱོག་གི་པར་གཞན་པ་དེ་ཚོ་འགྲིག་གི་མ་རེད། འདི་ལ་ཤ་པེལ་དང་བེལ་ཝི་དང་དེ་ཚོ་འགྲོ་ན་པར་རྒྱབ་ས་ནས་ང་permis de conduire ག་ཅིག་པར་དགོས་ཡོད་ལབ་ད་ཁོ་ཚོ་རྒྱབ་བཞག་གི་རེད། Signature རྒྱབ། ད་འདི་དང་པོ་མོ་འདི་ཡིན་ན་འདི་ནམ་བར་ཅིག་འདུག་ཨ། འདི་གང་ནམ་བར་ཅིག་ཡོད་རེད། ནམ་བར་དེ་འདི་ནང་བྲིས་བཞག་ད་ཨ་ནི་ཁོ་རང་འགྲིག་འགྲོ་གི་རེད། Étape suivante བྱས། ད་འདི་ཡིན་ན་ར་ཁྱོད་རང་གི་ཡིག་སྐོགས་ནང་བཏང་བྱས་ནས་ཕར་préfecture ལ་བཏང་ཡ་རེད། ད་འདི་ལམ་ཀ་ནས་འདི་ཡིན་ན་ཁྱོད་རང་གི་ས་གནས་གང་དང་གང་ན་ཡོད་ས་ནས། ད་ང་ཡིན་ན་འདི་བེད་སྤྱོད་བཏང་གི་ཡོད་ར། འདི་བེད་སྤྱོད་བཏང་། འདི་ག་ཅིག་ནམ་བར་དེ་འདི་ནང་ཇི་མ་ཇི་བཞིན་དུ་བྲིས། ཨ་ནི་ད་ག་རང་ཕར་བཏང་བཞག་ད་ཨ་ནི་ཏག་ཏག་ཁོ་རང་འགྲིག་འགྲོ་གི་འདུག་ར། ད་འདི་ཁོ་ཡིན་ན་འདི་བཏང་གི་ལ་སོང་། འདི་ནི་ང་ན་འདི་བེད་སྤྱོད་བཏང་གི་ཡོད། འདི་བེད་སྤྱོད་བཏང་བཞག་ན་ཐེངས་མ་གཉིས་གསུམ་ཟིག་འདི་ཁ་ཤས་ཅིག་འདི་བེད་སྤྱོད་བཏང་ཡིན། ད་ཤོག་གུ་ལྔ་པ་མོ་སླེབས་སོང་ཨ། ད་ཤོག་གུ་ལྔ་པ་མོ་ན་ག་རེ་ཡོད་ལབ་ན་pièce justificative ཡོད་ཨ། ད་འདིའི་ནང་ལོགས་ལ་ཁྱོད་རང་གི་carte de séjour ཡོད་ཨ། Carte de séjour དེ་མདུན་ལོགས་དང་རྒྱབ་ལོགས་གཉིས་ཆ་པར་རྒྱབ་ཅིག་འདི་ནང་བཏང་ཡ་རེད་ར། འདི་ནང་རྒྱབ་བཞག་ན་འགྲིག་གོ་རེད། ད་ག་ཚོད་ག་ཅིག་མདུན་ལོགས་དང་རྒྱབ་ལོགས་གཉིས་ཆ་ཁྱོད་རང་གི་PDFནང་བརྒྱབ་ན་འགྲིག་གི་རེད། JPGཡོད། JPGད་ལྟ་གི་པར་ནང་བཞིན་བརྒྱབ་ན་འགྲིག་གི་རེད། ད་འདི་ལ་ཁྱོད་རང་གི་ཁང་གླ་ཡོད། ཁང་པ་གི་གླ་ཆ་ཅིག་ཨ་ནི་གློག་རིན་ཆུ་རིན། གློག་ག་ཅིག་electricག་ག་ཅིག་ཅིག་རེད། Factureཡོད། Facture ང་ཚོ་billདེ། གློག་ག་ཅིག་ཅིག་gazག་ག་ཅིག་ཅིག་རྫམ་བུ་འདི་ཚོ་གསུམ་ཆ་ཡོད་ན་འགྲིག་གི་རེད། འདི་ཚོ་གསུམ་ཆ་ཁྱོད་རང་གི་ཕར་ནང་རྒྱབ་བྱས་ཨ་ནི་འདི་ནང་PDFནང་བཏང་ན་འགྲིག་གི་རེད། JPGནང་བཏང་ན་འགྲིག་གི་རེད། གཅིག་པ་རེད། འདི་ད་ག་རང་འདི་ནང་ཅིག་བྱས་ན་འགྲིག་གི་རེད། ད་འདི་ཁྱོད་རང་གི་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་འདི་clickའདི་བྱས་ད་ཨ་ནི་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་ཤར་ཡོང་གི་རེད། ན་vous avez un justificatif de domicile ལབ་འདུག་ཨ། ཁང་པ་ག་ཅིག་justificatif ཁྱོད་ཁང་གླ་ཡོད་མེད་དེ། འདི་ན་ཟླ་བ་6ལས་མ་མང་གི་factureཡོད་ཨ། འདི་ཁྱོད་རང་གི་ཁང་གླ་གློག་ག་ཅིག་གླ་ཆ་ཅིག་ཆུ་འདུག་ཡོད། ཆུ་གློག་གྷ་ཏེ་ལི་ཕོན་འདི་ཚོ་ག་ཅིག་ད་གློག་དང་ཆུ་དང་ཁང་གླ་ག་ཅིག་ཡོད་ན་འགྲིག་གི་རེད། དེ་ནས་རྫམ་བུ་ཅིག་དེ་ནས་ད་ལྟ་གི་ཁང་གླ་ཅིག་འདི་ཚོ་གསུམ་ཆ་འདི་ནང་རྒྱབ་བྱས་བཏང་བཞག་ན་འགྲིག་གི་རེད། ད་འདི་ནང་ལོགས་ལ་ཁྱོད་རང་གི་མ་རྒྱབ་ན་འགྲིག་གི་འདུག་འདི་ད་ག་རང་བཞག་བཞག་ན་འགྲིག་གི་རེད། འདི་ལ་འདི་དམར་པོ་རྒྱབ་མི་འདུག་ཨ། འདི་ཁྱོད་རང་གི་ང་ན་སྟོང་པ་བཞག་བཞག་ཡིན། སྟོང་པ་བཞག་བཞག་ཡིན་ད་གས་མི་འདུག་ར། དེ་རེད། ནས་ང་ཚོ་མར་འོག་ལ་འགྲོ། འོག་ལ་འགྲོ་ད། དེ་ནས་རྣམ་པ་དྲུག་པ་མོ་དེ་དོག་དེ་ད་ཁྱོད་རང་གི་modifyབྱས་རེད། ད་modifyབྱས་རེད། འགྲིག་གི་འདུག་མི་འདུག་དེ་ལྟ་ཡ་རེད། ད་ཁྱོད་རང་གི་དེ་ཚང་མ་གོ་ཏག་ཏག་བྱུང་འདུག་བྱུང་མི་འདུག་འོ་དེ་ལྟ་ཡ་རེད། ར། ཨ་ནི་lastདེ་འགྲིག་གི་ཡོད་ན་ར། ད་འདི་འོག་ན་lastདེ་འགྲིག་གི་ཡོད་ན་ཨ་ནི་ཁྱོད་རང་གི་དེ་ལ་acceptབྱས་ཀྱི་ཡོད་རེད། འདི་je soussigné ལབ་འདུག je soussigné འདི་ལ་ནི་འདི་གི་ལ་ཡང་འདི་ཅིག་འདི་ནས་ར། འདི་ན་ད་མཉམ་དུ་དེ་ནི་ཁར་ཅིག་གི་འདི་ལ་valide ཤར་ཡོང་གི་རེད། དེ་མཉམ་དུ་valide ཤར་ཡོང་གི་འདུག་ཨ། དེ་ནི་valide མ་ཅིག་མནན་བཞག་ད་ཨ་ནི་ཤོག་བདུན་པ་སྒང་confirmation སྒང་སླེབས་བཞག་གི་རེད། ཤོག་བདུན་པ་སྒང་སླེབས་བཞག་གི་རེད། ད་ཤོག་བདུན་པ་སྒང་སླེབས་སོང་ཨ། ཤོག་བདུན་པ་སྒང་སླེབས་སོང་ན་ད་confirmཆགས་ཚར། ད་ཁྱོད་རང་གི་བཟོ་ཚར་ར། ད་ནི་འདི་ག་ཅིག་ནམ་བར་ཅིག་འདུག་ཨ། ནམ་བར་དེ་ཁྱོད་རང་གི་དེ་རིང་demandeབྱས་ནོ་དེ་གི་ནམ་བར་རེད། ད་དེ་རིང་ཁྱོད་རང་གི་ཕ་ར་འདི་ཤོག་དེ་ག་ཅིག་རྒྱུ་གི་ནམ་བར་དེ་རེད། ད་ཏོག་ཅིག་བཤད་ན་འགྲིག་གི་རེད། ད་འདི་ཡོད་ཨ། ཤོག་འདི་justificatif de dépôt de demande དེ་རིང་ཁྱོད་རང་གི་འདི་བཟོ་རྒྱུ་ག་ཅིག་ནུméro 9བཟོ་རྒྱུ་ག་ཅིག་གི་ཨང་གྲངས། ད་འདི་སྒང་བཟོ་ཡོད་རེད། ནམ་བར་འདི་སྒང་ད་ཁྱོད་རང་གི་numéro 9བཟོ་ཡོད་རེད། ད་ཁྱོད་རང་གི་འདི་ནས་གི་ཏོག་ཅིག་ར། གི་ཏོག་ཅིག་ད་ཁྱོད་confirmationཆགས་ཚར་ར། Confirmཆགས་ཚར་ར། ཡ་བཟོ་ཚར་ར། དེ་ནས་ཁྱོད་འདི་ནང་འགྲོ། ཡང་བསྐྱར་Mon espace conducteur འདི་ནང་འགྱོ་ད། Mon espace conducteur འདི་ནང་འགྱོ། འདི་ནང་འགྱོ་ད་ག་རེ་ཅིག་ཡོང་གི་རེད་ཟེར་ན་འདི་འདྲ་འགྲོ་ཅིག་ཤར་ཡོང་གི་རེད། ད་འདི་ནང་ནས་ད་ག་རེ་རེད་ཟེར་ན་འདི་état ཅིག་ཡོད་ཨ། État ན་གནས་སྟངས་ལ་རེད། གནས་སྟངས་དེ་ཏོག་ཏོ་envoyéཆགས་ད་ཁྲི་ཀ་ཏོག་ཁྱོད་དེ་འགྲིག་ཚར་རེད། ད་ཁྱོད་ག་ཅིག་འགྲིག་གི་ད་ཡོད། Envoyéཆགས་མེད་ན་ད་ནོ་ཁྱོད་ག་ཅིག་འགྲིག་ཡོད་མ་རེད། རེད་བ། དེ་ནས་envoyéཆགས་ད་འགྲིག་ཚར་རེད། དེ་ནས་ད་ཁྱོད་རང་གི་འདི་ཚང་མ་བཟོ་ཚར་རེད། ད་བཟོ་ཚར་ནས་ད་བདུན་ཕྲག་གཅིག་ཟིག་ད་སྒུག་ད་ནི་ཡོང་གི་རེད། ཨོ་དེ་ཡིན། ཨོ་དེ་རེད་འདུག་དེ་ནས་དེ་ཡང་numéro 9ག་འདྲ་བཟོ་དགོས་མེད་དེ་ཚང་མ་ཚར་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངའི་རེ་བ་ལ་ཚང་མ་ལ་ཕན་ཅིག་ཐོགས་ཡོད་ཡོད་རེ་བ་ཡོད། ཨ་ནི་མི་ཚང་མ་གོ་གི་སོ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 ་གི་མི་གཞན་པ་ལ་རེ་བ་རྒྱག་མ་དགོས་པའི་སྒང་ནས་ཨ་ནི་numéro 9འདི་དྲ་ཐོག་ནས་སོ་སོ་གི་ལེན་ཐུབ་ཡ་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ཐོ་འགོད་རྒྱག་མ་དགོས་པའི་སྒང་ནས་ད་འདི་བླངས་ཤག་འདི་freeརག་གི་རེད། དེ་ནས་ཡིག་ཚད་བཏང་ལ་སྒོར་མོ་30སྤྲད་དགོས་རེད། Codeལ་ཨ་ནི་སྒོར་མོ་30སྤྲད་དགོས་རེད། སྒོར་མོ་60གི་སྒང་ནས་ཁྱོད་རང་codeཆ་ཚང་རག་ཐུབ་ཡ་གི་སྨོན་ལམ་ཡོད། ཨ་ནི་auto-écoleལ་ཐོ་རྒྱབ་བཞག་ཡིན་པ་ན་ཁྱོད་རང་སྒོར་མོ་300་400ཅིག་codeགཅིག་པོ་སྒང་འགྲོ་གི་རེད། ཨ་ནི་འདུག་སེ་བྱས་ནས་སོ་སོ་ངོས་ནས་རང་སྦྱོང་བྱས། དེ་ནས་ཕ་ར་numéro 9ནས་སོ་སོ་freeབླངས། འདུག་སེ་བྱས་འགྲོ་ཡིན་པ་ན་ཁྱོད་ལ་སྒོར་མོ་60འགྲོ་སོང་མ་གཏོགས་ཡོད་མ་རེད། ཨོ་དེ་འདྲ་ཚང་མ་ལ་ཐུགས་རྗེ་གནང་། དེ་ནས་ངའི་རེ་བ་ལ་དེ་རིང་གཟིགས་རྒྱུ་དྲ་ཐག་འདི་གི་བརྙན་འདི་གི་ཚང་མ་ལ་ཕན་ཅིག་ཐོགས་ཡ་གི་སྨོན་ལམ་རྒྱག་གི་ཡོད། ཨོ་ཡ། ཁོ། ད་འདི།